སངས་རྒྱས་ཆོས་དང་ཚོགས། སངས་རྒྱས་ཆོས་དང་། སངས་རྒྱས། གསུམ་རེད་ཤག་གསུམ་རེད་ཤག་འདི་བས་ལྷག་པའི་སྙིང་རྗེ་ཆེ་ས་ཅུང་ཟད་ཡང་མེད་པས་མུ་སྟེགས་ནས་ལེགས་པར་ཐོས། སྟོན་པའི་ཞལ་ནས་བརྗོད་པའི་ཕྱི་མའི་ལྷ་ཐོབ་ལ་སོགས་སྐྱེ་བའི་ཚུལ་ནི། ཁྱོད་ལ་ཚུལ་ནི་ཆོས་ག་ཅི་ནི་ལ་འཇུག་གི་ལྟ་བའི་ཚུལ། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པའི་དུས་ཚོད་བསམ་པ། འཇིག་རྟེན་ནང་གི་སངས་རྒྱས་གསུང་དང་བཅས་པའི་ལམ་དེ་ལ་ཉན་པར་བྱ་བའི། ན་མོ་ལྷ་ཡི་སྐད་དང་ལྷ་དང་ཅི་ག་ཅི་དབང་དུ་མི་འགྲོ་བ་ཀུན་གྱི་དགྲ་རྣམས་ཇི་ཙམ་པ་ཐམས་ཅད་ཀྱི་དོན་བདག་གིས་ཆོས་བསྟན་ཏོ། ད་ཁ་སང་དེ་ལུང་འདི་དྲངས་ཏེ་འདི་སྐུ་རིམ་དུ་མ་ཐིམ་རེད་བྱ། བྱས་ཙང་ད་ཡ་འདི་ཡང་བསྐྱར་འདི་ངོ་ཚ་མ་ཚ་བ་ཞིག་ད། བྱས་ཙང་སེམས་ཅན་མགུ་བར་བྱེད་པའི་ཚིགས་སུ་བཅད་པ་ལས་སྟོན་པའི་ཞལ་ནས་གསུངས་པ། བྱས་ཙང་འདི་དུ། ཁ་སང་ཅིག་བྱས་ཙང་ད་དེ་ནི་དྲན་མ་སོང་། ད་ཀུན་གྱིས་དེ་སྟོན་པའི་གསུང་བཞག་པ་དེ་ནི་འདུག་སེ་འགྲེལ་པ་དང་བཅས་པ་འདུག་སེ་འབྲི་བ་རེད། སེམས་ཅན་ཕན་པ་ཆུང་ཡང་རེད། དེ་ལྔ་ལྡན་པ། ཆུང་མ་དག་དང་། ཆུང་མ་དག་དང་བུ་དང་འབྱོར་དང་རྒྱལ་སྲིད་ཆེན་པོ་དང་། ཤ་ནོར་དང་ནི་ཁྲག་དང་ཚིལ་དང་མི་དང་ལུས་རྣམས་ཡོངས་བཏང་བ། ལུས་རྣམས་ཀྱང་ཟེར། ཤ་རྣམས་དང་ནི་ཁྲག་དང་ཚིལ་དང་མི་དང་ལུས་རྣམས་ཀྱང་། གང་ལ་བརྩེ་བའི་དབང་དུ་བྱས་ནས་ང་ཡིས་ཡོངས་བཏང་བ། འདི་ཡང་འགྲོ་ཡིན་ད། ཆུང་མ་དག་དང་ད་སྟོན་པ་སངས་རྒྱས་རང་ཉིད་བྱོན་ཏེ་སེམས་ཅན་ཆེད་དུ། རང་བརྩེ་བའི་ད་སེམས་ཅན་ཐམས་ཅད་སེམས་ཅན་གཅིག་ཀྱང་མ་ལུས་པའི་ཆེད་དུ། འོ་ད་གཅིག་ཀྱང་མ་ལུས་པར་གྲངས་འདས་པ་དམྱལ་བ་གྲངས་ཡི་དྭགས་གྲངས་དུད་འགྲོ་མི་ལྷ་ལྷ་མ་ཡིན་བུ་ཚ་སེམས་ཅན་གྲངས་འདས་པ་ག་ཚོད་ཡོད་ནའང་གཅིག་ཀྱང་མ་ལུས་པ་ཐམས་ཅད་དུ་ཆུང་མ་དག་དང་བུ་དང་འབྱོར་དང་དཔལ་འབྱོར་དང་རྒྱལ་སྲིད་ཆེན་པོ་དང་། ཤ་རྣམས་དང་ནི་ཁྲག་དང་ཚིལ་དང་མི་དང་ལུས་རྣམས་ཀྱང་། གང་ལ་བརྩེ་བའི་དབང་དུ་བྱས་ནས། ང་ཡིས་ཡོངས་བཏང་བ། གང་ལ་བརྩེ་བའི་དབང་དུ་བྱས་ནས། ང་ཡིས་ཡོངས་བཏང་བ། དེ་ནི་དེ་ལ་གནོད་པ་བྱས་ན། སེམས་ཅན་དེ་ལ་གནོད་པ་བྱས་དེར་སོང་ཙང་ཨ་ནི་རེད། ད་སངས་རྒྱས་ཀྱི་ཚུལ་ཤིན་ཏུ་ཐུགས་བརྩེ་བ་ཆེན་པོ་འདི་ནི། བྱས་ནས་ང་ཡིས་ཡོངས་བཏང་བ་བྱས་རེད། ཚང་མ་ལ་ད་གཞི་རྩའི་ནམ་རྒྱུན་གཅེས་པའི་ཤིན་ཏུ་གཅེས་པར་བྱས་སོ། ཤིན་ཏུ་གཅེས་པར་བྱས་སངས་རྒྱས་པ་ཡིས་བཏང་ནས་བཏང་བ། དེ་འདྲ་སོང་ཙང་སེམས་ཅན་དེ་ལ་གནོད་པ་བྱས་ན་ང་ལ་གནོད་བྱེད་འགྱུར། དེ་འདྲ་དེ་ལ་གནོད་པ་བྱས་ན་དེ་ན་དེ་ལ་གནོད་པ་བྱས་ན་ང་ལ་གནོད་བྱེད་འགྱུར། སངས་རྒྱས་ལ་གསུངས་པ་རེད། འོ་བྱས་ཙང་བྱས་ཙང་ང་ཚོ་ཉི་མ་རྟག་པ་རེ་བཞིན་ཉི་མ་རྟག་པར་སེམས་ལ་དྲན་པ་དེ་ག་སེམས་ད་སེམས་ཅན་ལ་གནོད་པ་དེ་བྱས་ན་སངས་རྒྱས་པའི་ག་ཚོད་ད་ཐུགས་མ་མཉེས་པ་ཞིག་གནོད་པ་བྱས་སངས་རྒྱས་གནོད་པ་བྱས་ཏེ་ཐུགས་མ་མཉེས་པ་ཞིག་དུས་ཚང་མ་གྲངས་འདས་པ་སངས་རྒྱས་གྲངས་འདས་པ་སེམས་ཅན་ཏོག་ཙམ་ཕན་བཏགས་པ་ཡིན་ན་སྲོག་ཆགས་ཕྲ་མོ་ཅིག་ཏོག་ཙམ་ཕན་བཏགས་པ་ཡིན་ན། དེའི་ལམ་ཁ་ཐོག་ཡིན་ན་དཔེར་བཞག་ས། འོ་དེ་གཞན་དག་རྡོ་རྗེ་དང་བཅས་ན་ཕར་ཁ་སོ་དེ་ཕར་གཡས་ལ་ཕར་ཁ་སོ་ཕར་སྐྱེལ་ཆེན་ཁ་ནས་བུ་རྒྱག་པ་ཅིག་ན་ཁ་ཆེན་དེ་འོ་དེ་ག་ལ་ག་རིང་ནས་དེ་སངས་རྒྱས་ཐམས་ཅད་ལ་ཕན་ཚུན་ཚུལ་དེ་ནས་སེམས་ཅན་ཐམས་ཅད་ཚང་མ་གྲངས་འདས་པ་ཐུགས་མཉེས་ཤོས། ནི་སངས་རྒྱས་གྲངས་འདས་པ་ཐུགས་མཉེས་ཤོས། ད་དེ་ནང་ལ་རང་གི་ཡི་དམ་སྒྲོལ་མ་རྗེ་བཙུན་སྒྲོལ་མ་དེ་ནི་ག་རྣལ་འབྱོར་མ་དེ་ནི་ཚང་མ་ཡོད་རེད། སངས་རྒྱས་ཀྱི་ཡི་དམ་སངས་རྒྱས་ཡིན་པའི་དེ་ཡི་དམ་ཚང་མ་ཡོད་ན་འདི་ན་ཐུགས་མཉེས་ཤོས་ཐུགས་མཉེས་ཤོས། འོ་ད་སེམས་ཅན་ལ་ག་འདྲ་སེམས་ཅན་ལ་འཇམ་པོ་རྩུབ་པོ་ག་འདྲ་བྱས་ནས་ད་ཡང་སེམས་ཅན་ཟེར་བ་ད་ཡང་ཕྱི་ལོགས་ཤིག་ཐག་རིང་པོ་རེད་པས་བསམ་ཡོང་གི་ད་ག་ན། དེའི་དགོན་པའི་ནང་གྲྭ་པ་དང་བཙུན་མ་དང་ད་རང་འོ་ད་རང་ད་རང་གི་འཇམ་པོ་རྩུབ་པོ་ག་ཚོད་འོ་ད་རང་འདི་ན་བརྩེ་བའི་སེམས་ཅན་ཐམས་ཅད་འོ་ད་རང་ནས་རང་གི་ཉེ་འཁོར་ནས་བཀྲིས་པའི་ད་སེམས་ཅན་ཐམས་ཅད་རེད། འགྲོ་བ་རིགས་དྲུག་སེམས་ཅན་འོ་ད་དེ་འཇམ་པོ་ཅན་དེ་བའི་ཁ་ཚོད། ཁ་ཚོད་རེད། བཟོ་བ་རེད་དེ་དགོངས་པ་དང་དེ་འཇམ་པོ་རེད་དེ། དེ་ནི་ཞུ་ཡི་པའི་ཁ་ཚོད་རེད། སངས་རྒྱས་བྱང་ཆུབ་སེམས་དཔའ་དང་སངས་རྒྱས་གྲངས་འདས་པ་ཐུགས་མཉེས་ཤོས། དེ་ལྟའི་གནོད་པ་བསྐྱལ་དང་ནི་ང་སངས་རྒྱས་བྱང་ཆུབ་སེམས་དཔའ་ཐུགས་མ་མཉེས་པ་ཆེ་ཤོས། ཨོ་དེ། ཨོ་དེ་དེ་རྟག་པ་ཉིད་ད་ལྟ་ང་ཚོས་ཉམས་ལེན་བྱེད་པ། ཉམས་ལེན་བྱེད་པ་ཏིག་ཏིག་ཏིག་མ་དེ་རེད་ད། ཉམས་ལེན་བྱེད་པ་ཏིག་ཏིག་མ་དེ། ད་དེ་ཡོད་ན་འགྲིག་གི་རེད། དེ་འདྲའི་བསམ་བློ་དེ་ཉི་མ་ཉིན་མཚན་ཀུན་ཏུ་ཡོད་ན་འགྲིག་གི་རེད། ཤེས་མ་གཏོགས་གཅེས་འཛིན་དབང་དུ་སོང་སྟེ་དཔེ་ཆ་མཁས་པ་ཡིན་ནའི་དཔེ་ཆ་མཁས་པ་ཡིན་ནའི་གཅེས་འཛིན་དབང་དུ་སོང་སྟེ་གང་ལྟར་སེམས་ཅན་གཅེས་འཛིན་དབང་དུ་སོང་སེམས་ཅན་མང་པོར་གནོད། རེད། སེམས་ཅན་མང་པོ་ལ་ཁ་བཏང་དེ་ག་ལ་སེམས་ཅན་མང་པོ་ལ་གནོད་དེ་མེད་པ་དང་བྱེད་ཅིང་དཔེ་ཆ་མཁས་པ་ཡིན་ན་འོ་དེ་ནི་ཉེན་ཁ་ཡོད་རེད། སེམས་ཀྱི་དུལ་བ་སེམས་ཀྱི་དུལ་བ་མེད་པ། བྱས་ཙང་ད་ག་རེ་ཟེར་རེད། ལམ། ཐེག་པ་ཆེན་པོའི་ལམ་རྒྱུད་ལ་མ་སྐྱེས་གོང་ལ་བྱང་ཆུབ་སེམས་རྒྱུད་ལ་མ་སྐྱེས་གོང་ལ། དེ་གཉིས་ཀ་ཚོད་ལ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་དགོས་འདུག་བྱས་ཙང་ད། ད་རང་ཉིད་འཁོར་བའི་སྡུག་བསྔལ་ཡིན་ན་ཚུལ་དེ་ནི་ག་ཚོད་རེད། རེད། མེ་དམར་ཧུར་མེ་དམར་ཧུར་ནང་དུ་ཚུད་བསྡད་པ་ལྟ་བུ། ལུས། རང་གི་ལུས་དེ། རང་གི་ལུས་གཅེར་བུ་དེ་མེ་དམར་ཧུར་ནང་ལ་བས་ཚུད་བསྡད་པ། འཁོར་བའི་ནང་བསྡད་པ་དེ། དེ་འདྲའི་གི་བའི་ཁ་ཚོད་སྡུག་བསྔལ་གྱི་རང་བཞིན་ཡིན། འོ་དེ་འདྲའི་མེ་དམར་ཧུར་སྐྱེས་ཏེ་དེ་ནང་ལ་ཚུད་བསྡད་པ། ཨ་ནི། ད་ག་ནང་བཞིན་གྱི་ལུས་གཅེར་བུ་དེ་ཁ་ཚོད་ཚེར་མའི་ནང་ལ་བསྡད་ཡོད་པ་ཚོ། ལུས་གཅེར་བུ་དག་ཏུ་གོས་ལོག་གང་མེད་པ་འདི་ཚེར་མའི་ནང་ལ་གནས་པ་རེད། ད་ནང་བཞིན་གྱི་ནི་ག་ཚོད་ད་རེད་ད། བཙོན་ཁང་ནང་སྐད་ཅིག་ཅིག་གི་འདི་རང་དེ་ཉིད་མི་བྲི་བ་ནི་བཙོན་ཁང་ནང་། པུ་ལི་སི་རང་བཙོན་ཁང་ལ་བཅུག་པ་ད། རེད་ད་སྐད་ཅིག་ཅིག་གི་དེ་ཉིད་མི་བྲི་བ། ཡིན་གར་བ། ད་ཁབ་ཀྱི་རྩེ་ལ་ཁབ་མ་བཙུགས་ཅེས་རྩེ་ཡར་བླངས་ཅེས་དེ་ཡང་བསྡད་པ་དང་འདྲ་བ་སྡུག་བསྔལ། འོ་འཁོར་བའི་ནང་ལ་ཡོད་པ་དེ། རང་ཉིད་འཁོར་བའི་ནང་ལ་ཡོད་པ་དེ་འོ་ད་དེ། སྡུག་བསྔལ་མནར་སྟངས་དེ་འོ་དེ་འདྲའི། སྐད་ཅིག་ཅན་བཟོད་གླགས་མེད་པ། འོ་དེ་འདྲའི་འདུག་རེད། སྐད་ཅིག་ཅན་བཟོད་གླགས་མེད་པ། ལ་དེ་ལ་ཐར་འདོད་ཀྱི་བློ་ཡོད་པ། བྱ་དུ་བ་བཟོད་གླགས་མེད་པ་དེ་ནི་ངེས་འབྱུང་། འོ་དེ་གཞི་བཞག་པའི་ཐོག་ནས་དེ་གཞི་མ་བྱས་པའི་ཐོག་ནས་ནི་གཞན་སེམས་ཅན་ཐམས་ཅད་ཀྱི་འཁོར་བའི་སྡུག་བསྔལ་མནར་ཚུལ་དེ་ཙམ་མ་འདུག་ག་ལ་བའི། ག་ཚོད་རེད། བཟོད་གླགས་མེད་པ། ད་རང་རང་ཟེར་གཅིག་རེད་བ། གཞན་ཟེར་ན་གྲངས་ལས་འདས་པ་རེད་བ། དམྱལ་བ་གཅིག་པུ་གྲངས་ལས་འདས་པ་རེད། ཡི་དྭགས་མི་གཅིག་པུ་གྲངས་ལས་འདས་པ་རེད། འགྲོ་བ་རིགས་དྲུག་རེད་བས་གྲངས་ལས་འདས་པ་རེད་བ། ད་གྲངས་ལས་འདས་པ་དེ་གི་འཁོར་བའི་སྡུག་བསྔལ་དཔག་ཏུ་མེད་པ་ད་རང་གཅིག་པུའི་འཁོར་བའི་སྡུག་བསྔལ་མནར་ཚུལ་དེ་འདྲ་རེད། དེ་འདྲའི་སྐད་ཅིག་གཅིག་སྐད་ཅིག་གཅིག་བཟོད་གླགས་མེད་པ་ཞེ་པོ་ཅིག་དེ་འདྲ་ཡོད་ན། ད་སེམས་ཅན་གྲངས་ལས་འདས་པ་གི་སྡུག་བསྔལ་མནར་ཚུལ་གྲངས་ལས་འདས་པ་རང་རང་ནང་བཞིན་ད་སེམས་ཅན་གྲངས་ལས་འདས་པ་འོ་ད་སེམས་ཅན་སུ་ག་གྲངས་ལས་འདས་པ་སྡུག་བསྔལ་དཔག་ཏུ་མེད་པ་འཁོར་བའི་ནང་སྡུག་བསྔལ་བཟོད་གླགས་མེད་པ་མེད་པ་ག་ཚོད་རེད། བཟོད་མི་ནུས་པ། སྐད་ཅིག་གིས་བཟོད་མི་ནུས་པ། སྡུག་བསྔལ་དཔག་ཏུ། འོ་དེ་འདྲ་རེད། དེ་སྙིང་རྗེ་གི་ག་ཚོད་རེད། འོ་སྙིང་རྗེ་ཆེན་པོ་འདི་ལ་སྐྱེས་ནས་ག་ཚོད་རེད་ད། འོ་དེ་ཡི་ག་ཚོད། འོ་དེ་ཤེས་པ་བྱ་བ་དེ་ནི་ག་ཚོད་རེད། འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལ་གྲོལ་བ་ཙམ་མ་ཡིན་པ། ནི་ཡང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རྫོགས་པའི་སངས་རྒྱས་གོ་འཕང་ལ་མྱུར་དུ་བས། མྱུར་དུ་བཀོད་པའི། འོ་དེའི་བསམ་པ་དེ་ཡོད་པ་བྱས། གཞན་དོན་དུ་གཉེར་བློ། འོ་དེ་ནི་དེའི་ཆེད་དུ་ད། འོ་དེ་མྱུར་དུ་དེ་ག་ཚོད་རེད། འཁོར་བ་ལས་གྲོལ་ཡ་ཆེད་དུ་ནི་དེའི་ཆེད་དུ་ད་རང་ཉིད་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ན་ག་ཚོད་རེད། ཐོབ་ན་བློ་བཅོས་མིན་བློ་བའི་ངང་ངམ་ཤུགས་ཀྱིས་ངང་ངམ་ཤུགས་ཀྱིས། བློ་བཅོས་མིན། བློ་བཅོས་མ་མ་ཡིན་པ་ངང་ངམ་ཤུགས་ཀྱིས་བློ་བཅོས་མ་ཡིན་པ་བློ་བཅོས་མིན་བཅོས་མ་ཡིན་པ་བཅོས་མིན། འོ་དཔེར་ན་སེམས་ཅན་རེ་རེ་མཐོང་ཡོང་དུས་ལ་འོ་དེ་འདྲའི་བློ་སྐྱེ་ཐུབ་ཡིན། སེམས་ཅན་རེ་རེ་མཐོང་ཡོང་དུས་ལ་དེ་འདྲའི་བློ་སྐྱེ་ཐུབ་ཡིན་རང་བཞིན་གྱིས་འབད་བརྩོན་མེད་པ། འོ་ད་དེ་རིགས་ག་ཚོད་རེད། འོ་དེ་བསམ་བློ་དེ་རེད། ད་གཙོ་སེམས་དང་ག་ཚོད། སེམས་བྱུང་དང་གཙོ་སེམས་ཀྱི་འདི་གཙོ་སེམས་རེད་བ། འོ། བྱས་ཙང་འོ་དེ་དེ། འོ་དེ་བྱས་ཙང་བྱང་ཆུབ་སེམས། ད་དེ་འདྲའི་ཅིག་བཅོས་མ་མ་ཡིན་པ་བྱེད་པ་དེ་ཞིག་ངང་ཤུགས་རིང་གི་རྒྱུད་ལ་འོ་སྐྱེ་ཐུབ་ན་ད་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་རེད། འོ་ཡག་རེད། བྱས་ཙང་འོ་དེ་འདྲའི་མ་གཏོགས་ཚིག་དེ་ཟེར་སྒྲ་ཚིག་ཀུན་སློང་བྱང་ཆུབ་སེམས་ཟེར་དུས་ཅན་ཚིག་ཏུ་བཟླས་པ་ཙམ་གྱིས་བྱང་ཆུབ་སེམས་སྐྱེ་བ་ཙམ་མ་རེད། བྱང་ཆུབ་སེམས་ཡང་དངོས་སུ་སྐྱེ་བ་ཙམ་མ་རེད། བྱང་ཆུབ་སེམས་ད་ག་ས་བཅོས་མིན་བློ་བཅོས་མིན་རྒྱུད་ལ་སྐྱེ་བ་མ་རེད། བྱང་ཆུབ་སེམས་ཀྱི་རྟོགས་པ་རྒྱུད་ལ་སྐྱེ་བ་མ་རེད། ཨོ་བྱས་ཙང་དེ་རིང་གོ་ད། བྱས་ཙང་ནི་དེ་བཞིན་ཐེག་པ་ཆེན་པོའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་ཐེག་པ་ཆེན་པོ་ལམ་གྱི་རྩ་བ་བྱང་ཆུབ་སེམས་འོ་ད་དུ་སྐྱེ་ཐུབ་པ་ལ། ནི་དེ་ག་ཟེར་བ་རེད། རང་ལ་ཁ་ལྟ་མཁན། རང་ལ་ཁོང་ཁྲོ་བྱེད་མཁན། མདུན་ལ་མཛེས་པོ་བྱས་ནས་རྒྱབ་ལ་ཁ་ལྟ་མཁན། ཨ་ནི་ཁ་ད་ད་རེད། ད་ལུས་ངག་ཡིད་གསུམ་གྱི་རང་ལ་གནོད་རྐྱེན་ག་ཡིན་ན་ད་རང་གི་མི་དགའ་སུ་ཡོད་རེད་བ། ཨོ་ད་ཨོ་ད་དེ་སེམས་ཅན་དེ། ཨོ་ད། ཨོ་ད་དེ་བྱང་ཆུབ་སེམས་དཔའ་གཅིག་གིས། ད་དེ་བྱང་ཆུབ་སེམས་དཔའ་གཅིག་རྩ་ཆེ་ཤོས་འཛིན་འདུག་རྩ་ཆེ་ཤོས། རང་ཡག་པོ་བྱས་གཞན་སྐྱོ་བོ་ད་རྩ་ཆེ་ཤོས་འཛིན་ས་ཡོད་དེ་རེད་པ། བྱང་ཆུབ་སེམས་དཔའ་གཅིག་རྩ་ཆེ་ཤོས་དེའི་ཆེད་དུ་ཨ་ནི་དེའི་ཆེད་དུ་ཉིན་མཚན་ཀུན་ཏུ་ནི། རེད། སེམས་ཅན་དེ་གཅིག་པུ་དེ་སེམས་ཅན་ཐམས་ཅད་དུ་ནི་ཁ་སོ་རེད། འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོར་སྒྲོལ་ནི་ཡ། སྒྲིབ་གཉིས་ཀྱི་འཆིང་བ་གྲོལ་ནི་ཡ་སངས་རྒྱས་གོ་འཕང་བཀོད་ཡ། འོ་དེ་ཉིན་མཚན་ཀུན་ཏུ་དེ་ནི་འོ་དེ་ཁོ་འོ་དེ་ཁོ་ཡིན་ན་སུ་མོ་ཡིན་ན་མོ་གང་ནས་སུ་དེ་ག་དེ་ག་དེ་འོ་ད་དེ་སེམས་ཅན་སྲོག་གཅོད་ཡིན་ག་ཡིན་དེ། ཨོ། བླ་མ་མཁྱེན། བྱང་ཆུབ་སེམས་དཔའ་གཅིག་པ་རྩ་ཆེན་པོ་ཤོས་ཅིག་ནི་དེ། ཨོ་དེའི་ཆེད་དུ་ད་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོར་སྒྲོལ་ནས། སྒྲིབ་གཉིས་འཆིང་བ་གྲོལ་ནས་རྫོགས་པའི་སངས་རྒྱས་གོ་འཕང་ལ་བཀོད་ཡ་ཆེད་དུ། པ་ཉིན་མཚན་ཀུན་ཏུ་པའི་ག་ཚོད་དགོངས་པ་ཆེ་ཅིང་དེ། ལམ་བསླབ་ཅིང་ཚོགས་བསགས། ཨོ་དེ་འདྲའི་ད་ལྟ་ཅི་སྟོན་པ་ཤཱཀྱ་ཐུབ་པ་དེ་ད་ལྟ་དེ་གསུངས་ནང་བཞིན་ཨ་པ་པ་པ་དེ་ནི་བླ་མ་མཁྱེན། ཨོ་དེ་འདྲའི་འདུག་བ། རྩ་ཆེན་པོ་ཞེ་པོ་ཅིག་འདུག་བ། སེམས་ཅན་དེ་དཔེ་མི་སྲིད་པའི་རྩ་ཆེན་པོ་བྱང་ཆུབ་སེམས་དཔའ་ཟེར། ད་ནི་ད་ནང་བཞིན་དེ་ད་བྱང་ཆུབ་སེམས་དཔའ་གྲངས་ལས་འདས་པའི་དེ་རྩ་ཆེན་པོ་ཞེ་པོ་ཅིག་བ། ད་བྱང་ཆུབ་སེམས་དཔའ་གྲངས་ལས་འདས་པའི་དཔེ་མི་སྲིད་པའི་རྩ་ཆེན་པོ་ཅིག་བ་དེ་ཧ་གོ་སོང་ང་། བྱང་ཆུབ་སེམས་དཔའ་གྲངས་ལས་འདས་པ་ཅིག་རྩ་ཆེན་པོ་ཞེ་པོ་ཅིག་བ་དེ་དངོས་གནས་གཅེས་པོ། ཡིད་བཞིན་ནོར་བུ་རིན་པོ་ཆེ། ཡིད་བཞིན་ནོར་བུ་རིན་པོ་ཆེ་ནམ་མཁའ་གང་བ་ལས་རྩ་ཆེན་པོ་ཅིག་རེད། ཡིད་བཞིན་ནོར་བུ་རིན་པོ་ཆེ་ནམ་མཁའ་གང་བ་ག་གེ་མ་རེད། བྱང་ཆུབ་སེམས་དཔའ་ལ། གསེར་དང་དངུལ་དང་རྡོ་རྗེ་ཕ་ལམ་ནམ་མཁའ་གང་བ་ག་གེ་མ་རེད། ཡིད་བཞིན་ནོར་བུ་རིན་པོ་ཆེ་ནམ་མཁའ་གང་བ་ག་གེ་མ་རེད། འདི་དཔེ་སེམས་ཅན་དཔེ་རྩ་ཆེན་པོ་ཅིག་ད་བྱང་ཆུབ་སེམས་དཔའ་གྲངས་ལས་འདས་པའི་རྩ་ཆེན་པོ་ཞེ་པོ་ཅིག་རེད། ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་གཅིག་གིས་དཔེ་ད་རྩ་ཆེན་པོ་ཞེ་པོ་ཅིག་རེད། ཧ་ལས་པའི་རྩ་ཆེན་པོ། དེ་རྩ་ཆེན་པོ་ཟེར་ཡོན་ཏན་ངོས་ནས་མ་རེད་ད། སེམས་ཅན་བཀའ་དྲིན་ངོས་ནས་རྩ་ཆེན་པོ། ཁོ་རང་ཚོ་སངས་རྒྱས་ཏེ། ཁོ་རང་ཚོ་ལམ་ལ་དེ། ལམ་ལ་ནི་སངས་རྒྱས་ཚང་མ་ལ་སེམས་ཅན་འདི་བཀའ་དྲིན་དུ་བྱུང་བ་རེད། སངས་རྒྱས་ཆོས་ཀྱི་དེ་ཚང་མ་གྲངས་ལས་འདས་པ་ཚང་མ་སེམས་ཅན་འདིའི་བཀའ་དྲིན་ལས་བྱུང་བ་རེད། རང་གི་མི་དགའ་ས། རང་གི་བློས་པའི་མི་དགའ་ས་དགའ་པོ་མེད་པ། ཨོ། མིག་མི་ལྟ་ས། མིག་ལོག་ལྟ་ས། ཨོ་དེ་ལ་བྱུང་བ་རེད། རང་གི་གནོད་པ་སྐྱེལ་ས། གཅིག་གི་ད་སེག་ཏུ་ཏུ་གང་ལྟར་དུ་མ་རབས་ཁ་ཐུག་གི་མ་གཅིག་གི་ཆེ་བ་ས་ཇི་སྙེད་གྲོགས་པོ་ད་དེ་གང་ལྟར་ད་བྱུང་བྱུང་ཧ་གོ་སོང་ང་། ཧ་གོ་སོང་ང་། ཨོ། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་རྩ་ཆེན་པོ་ཞེ་པོ་ཅིག་ད་བདག་ཅག་སྟོན་པ་སངས་རྒྱས་ཏེ། གང་ཟག་དེའི་ཆེད་དུ་སངས་རྒྱས་པ་རེད། གང་ཟག་དེའི་ཆེད་དུ་སེམས་ཅན་ཐམས་ཅད་ཆེད་དུ་གང་ཟག་དེའི་ཆེད་དུ་སངས་རྒྱས་པ་རེད། དེའི་ཆེད་དུ་རང་གི་དགྲ་བོ་དེའི་ཆེད་དུ་བྱས་ཙང་། ད་དེ་རྩ་ཆེན་པོ་ཞེ་པོ་ཅིག་སེམས་ཅན་སངས་རྒྱས་པའི་རྩ་ཆེན་པོ་ཞེ་པོ་ཅིག་ཨོ། ད་དེ་ཙམ་མ་རེད། དེ་སངས་རྒྱས་གྲངས་ལས་འདས་པའི། སངས་རྒྱས་གྲངས་ལས་འདས་པའི་འོ་དེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་ད་དེ་སེམས་ཅན་དེ་རང་གི་དགྲ་བོ་ཞིག་དེ་དཔེ་རྩ་ཆེན་པོ། ད་ཚང་མ་དེ་ཅི་ཟེར་བ་རེད། ཚོགས་བསགས་སྒྲིབ་སྦྱང་དང་ལམ་ལ་བསྡད་པ་སངས་རྒྱས་གོ་འཕང་དེ་འདིར་དེ་ཐོབ་པ། བྱས་ཙང་སངས་རྒྱས་ཐོབ་རྩ་ཆེན་པོ། ཨོ། བྱས་ཙང་དེ་ད་དེ་རང་གི་དགྲ་བོ་ཡིན་ཟེར་བ་རང་གི་བསད་གཏུབ། ད་གནོད་ག་ཚོད་གང་སྐྱེལ་གང་སྐྱེལ་དུས་དེ་ག་འདྲ་འདུག་ག་དེ་ག་འདྲ་འདུག་ག་ད་དེ་ག་འདྲ་འདུག་ག་ད་སངས་རྒྱས་ཐམས་ཅད་ཀྱི་བྱང་ཆུབ་སེམས་དཔའ་ཐམས་ཅད་གཅེས་པར་འཛིན། སངས་རྒྱས་ཐམས་ཅད་དུ་ཤིན་ཏུ་གཅེས་པར་འཛིན་ཙང་རང་གི་བསད་གཏུབ་རེད་མ་དེ་ཧ་དེ་ག་འདྲ་འདུག་ག་ཧ་དེ་ག་འདྲ་འདུག་ག་དེ་མཉེས་ཀྱི་རེད་པས། བྱང་ཆུབ་སེམས་དཔའ་མཉེས་ཀྱི་རེད་པས། རྗེ་བཙུན་སྒྲོལ་མ་མཉེས་ཀྱི་རེད་པས། བྱས་ཙང་། ཆོས་ཉིད་ཟེར་དམྱལ་རྒྱུ་ནི་མི་འདུག་ཨ། དེ་དང་དེ་ཨ་མའི་ཤིན་ཏུ་གཅེས་པའི་བུ་དང་བུ་མོ་དེ་རང་གི་བུ་དང་བུ་མོ་དེ་རེད། དེ་རེད་བ། དེ་ལ་ཕན་པ་ཆུང་ཆུང་བྱས་ན་ཨ་མ་དེ་ཞེ་པོ་དགའ་པོ། དེ་ལ་གནོད་པ་ཆུང་ཆུང་བྱས་ན་ཨ་མ་དེ་ཞེ་པོ་གནོད་ཅིང་ཨ་མ་དེ་ཁོ་རང་ལ་གནོད་པ་མ་བྱས་ན་ཡང་། ཨ་ནི་ག་ཚོད་རེད། དེ་ལ་ག་ཚོད་གནོད་པ་བྱས། དེ་ལ་གནོད་པ་བྱས། ཨ་ནི་ཨ་མ་དེ་ལ་མཆོད་པ་རེ་བྱས། ཨ་མ་དེ་ལ་ལག་རྟགས་རེ་བྱས་ག་དེ་གཅིག་པུ་དེ་ལ་གནོད་བྱས། ཨ་མ་ཡོད་དེ་བལྟས་པ་དེ་ལ་གནོད་བྱས། ཨ་མ་དེ་ལ་ལག་རྟགས་རེ་བྱས། ཁོ་དགའ་པོ་གཅིག་མ་རེད་བ། ཨ་མས་དགའ་པོ་གཅིག་མ་རེད་བ། དེ་ནང་བཞིན་གཅིག་པ་རེད། དེ་འདྲ་འདུག་ད་བསམ་བློ་ཡག་པོ་བཏང་དང་ད་ཧ་གོ་གི་འདུག་ཆོས་བྱེད་སྟངས་ཤེས་ན་ཧ་གོ་གི་འདུག་དེ་ཐེག་པ་ཆེན་པོའི་ཆོས་བྱེད་སྟངས་ཤེས་ན་ཧ་གོ་གི་འདུག་ཐུགས་སུ་རེད་མོ། ད་ཨ་ཙི་སྙིང་རྗེ་སྙིང་རྗེ་ཟེར། ཁ་ནས་སྙིང་རྗེ་སྙིང་རྗེ་སྙིང་རྗེ་ད་ཨ་ཙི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 ་ཡོང་བ་རེད། ཁ་ནས་ཚིག་རྐྱང་པ་སྙིང་རྗེ་སྙིང་རྗེ་ཟེར་རེད། ང་དོན་དག་དེ་ཁ་ས། དེ་ངས་ཚིག་བཅད་དུ་འགྲོ་བ་སོང་ལ། ཁ་ས་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ན་དེ་ཁ་ས། བྱང་ཆུབ་སེམས་དཔའ་ཐོགས་མེད་བཟང་པོ་རེད། ཁ་ས་དེ། ཚིག་དེ་སྒྲུང་དེ། ཁ་ནས་ད་ག་ཚོད་རེད། སྨོན་ལམ་སེམས་ཅན་གྱི་སྨོན་ལམ་གྱི་ཁ་ནས་དེ། དཔེ་རང་གི་སྙིང་དེ་དཔེ་གཅེས་འཛིན་གོང་པོ། དཔེ་གཅེས་འཛིན་རང་གི་བདེ་སྐྱིད་མ་གཅེས་འཛིན་གོང་པོ། དཔེ་སྙིང་ཡོད་དེ་ཁ་ནས་སེམས་ཅན་པའི་སྨོན་ལམ་གྱི་ཨ་ཅེ། རང་གི་སྙིང་དེ་བུ་ལ་གཅེས་འཛིན་གོང་པོ་དེ་སེམས་པ་ཐག་པ་འདི་མེད་ཅེ། འོ་དེ་ཅི་ད་དེ་ཚིག་སྙིང་རྗེ་པོ་ཞིག་རེད། ངས་དེ་འགྲོ་མ་སོང་། དེ་མེད། ངས་ཁ་འདོན་གྱི་དེ་རྒྱབ་ཤ་གང་བྲིས་ཡོད་དེ། ཡག་ཚིག་སྙན་པོ་ཅོག་རེད། ཡག་པོ་ཞིག་རེད། ཁ་ནས་བས་མ་དེ་ག་ཚོད་དུ་སྨོན་ལམ་ཡོད་རེད་བ། སེམས་ཅན་དུ་ཀུན་སློང་བས་གཅེས་འཛིན་གོང་པོ་བས་དྲག་པོ་རང་མ་དང་ས་མི་དེང་འོ་དོན་ལ་གཏིང་འོ་དེ་བ་རེད། ངས་དྲི་མ་སོང་། ཁ་ཟེར་ནས་མ་ཡིན་པ་ད་རེད། དངོས་གནས་དྲང་གནས་ཁ་ཏིང་ཚུགས་པ་དེ་ད་དེ་འདྲ་འདུག་བྱས་ཙང་ག་ཚོད་རེད། བྱས་ཙང་ད་རང་གི་སེམས་ཅན་ལ། སེམས་ཅན་འབུ་སྲིན་ཕྲ་མོ་ཡིན་ན་འདྲ་ཆ། མི་ཡིན་ན་གང་ཡིན་ན་ད་འབུ་སྲིན་ད་རི་རབ་ལྟ་བུ་སེམས་ཅན་རྒྱ་མཚོ་ནང་གི་སེམས་ཅན་རི་རབ་ལྟ་བུ་ཡིན་ན་འདྲ་ཆ། རི་ཡོད་རེད་བ། རི་འོ་ཆེན་པོ་ཞིག་འོ་དེ་འདྲ་ཡིན་ན་ཁ་ད་དེ་ག་ས་ག་ཚོད་རེད། ད་དེ་ལ་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའ་དྲང་དུ་སངས་རྒྱས་དྲང་དུ་རང་གི་སྐྱབས་སུ་འགྲོ་ས། ག་ཚོད་ཡིན་ན་པའི་སྐྱབས་སུ་འགྲོ་ས། སྡུག་བསྔལ་གང་རེ་ཡིན་ན་སྐྱབས་སུ་འགྲོ་ས། བདེ་བ་གང་རེ་ཡིན་ན་སྐྱབས་སུ་འགྲོ་ས། བྱང་ཆུབ་སེམས་དཔའ་དེ་རྩ་ཆེ་འཛིན་འོ་དེ་སངས་སེམས་ཅན་གཅིག་དེ་རེད། དེ་རང་གི་གྲི་ལ་གྲོགས་དུ་བ་གྲོག་མ་གྲུ་གེ་ནི་ག་རེ་ནི་ད་འབུ་སྲིན་མོ་སུ་གུ་རུ་ཅི་འུ་ཟེར། ག་ཚོད་ཡང་གཉིད་སྐྱིད་པོ་ག་ཚོད་གཉིད་སྐྱིད་པོ་ག་ཚོད་བུ་ཐུ་ར་གི་འུ་ཟེར་སི་གི་སྤྲོ་ལངས་ཅན་འོ་ཟེར་རེད་ད། བྱ་འདི་ཡག་པོ་ཡོད་རེད། དཔེར་ན་ཚོང་འདུས་འདྲ་པོ་དེ་འདྲ་དང་ག་ཡིན་ན། མི་གཅིག་རང་ལ་ཁ་བཏང་རེད་བ། རང་ལ་སྐྱོན་མང་པོ་བརྗོད། ཁྱེད་ཡག་པོ་བྱེད་ཀྱི་མི་འདུག་ཟེར་སྐྱོན་མང་པོ་བརྗོད། ཁྱེད་རང་ལེ་ལོ་ཚ་པོ་དེ་འདྲ་ག་ཡིན་ག་ན་རང་ཤི་ཚ་པོ་དེ་ཅིག་ཅིག་ཟེར། སྐྱོན་བརྗོད་བཞིན་པའི་སྒང་དེ་ནི་རང་འོ་དེ་བཀའ་དྲིན་དྲན། སངས་རྒྱས་དེ་བྱང་ཆུབ་སེམས་དཔའ་གྲངས་ལས་འདས་པའི་རྩ་ཆེ་ཤོས་ནི། སངས་རྒྱས་གྲངས་ལས་འདས་པའི་རྩ་ཆེ་ཤོས་བྱས་ན་འོ་དེ་བསམ་དེ་དྲན། དེ་དྲན། དེ་ལ་གནོད་པ་སྐྱེལ་ཤེས་མ་རེད་པ། དེ་ལ་ཁ་ངན་ཚིག་ངན་ཅི་ཡང་ལབ་ཐུབ་མ་རེད་པ། ད་དེ་བྱས་པ་ན་ཁ་ངན་ཚིག་ངན་ལབ་ན་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཐམས་ཅད་ཐུགས་མ་འདོད་པ། ཨོ། ཐུགས་མི་འདོད་པ་ཐུགས་མ་མཉེས་པ་འོ་ད་ཆགས་པ་རེད། བྱས་ཙང་དེ་སོང་ཙང་རང་གི་སྐྱབས་སུ་འགྲོ་བ་དེ་ཐུགས་མ་མཉེས་པ། རང་གི་སྐྱབས་སུ་འགྲོ་བ་དེ་རང་གི་ཐུགས་མ་མཉེས་པ་ཟེར་བ་ད་རང་ལ་ཐུགས་མ་མཉེས་པ། འོ་བྱས་ཙང་དེ་འོ་དེ་ཚོ་འདུག་ཨ། དེ་ད་ག་ཡིན་གི་དེ། ག་ཡིན་གི་དེ་ད། དེ་ཡང་ང་ཚོ་སྐྱབས་སུ་འགྲོ་སངས་རྒྱས་ཆོས་དགེ་འདུན་དེ་དེ་ལ་དེ་བྱུང་འདུག་སྲོག་ཆགས་དེ་ལ་དེ་བྱུང་འདུག་མི་དེ་ལ་དེ་བྱུང་འདུག་རང་གི་དགྲ་བོ་ཟེར་དེ། སངས་རྒྱས་གྲངས་ལས་འདས་པ། ཆོས་གྲངས་ལས་འདས་པ། དགེ་འདུན་གྲངས་ལས་འདས་པ་བྱུང་འདུག་ཨ། བྱས་ཙང་ང་ཚོས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ལ་ཞེས་རྟག་པར་འདོན་དེ་ཡང་དེ་བྱུང་འདུག་ཨ། ཚར་དུ་བྱུང་འདུག་རྩ་གཅིག་པ་ཞིག་བརྗོད་མི་ཤེས་པ་ཅིག་རེད་འདུག་དངོས་གནས་དྲང་གནས་ཀྱི་བྱས་ཙང་ང་ཚོས་སེམས་ཅན་ལ་ཞབས་ཕྱི་ཞུ་ཡ་དེ་སེམས་ཅན་ལ་ཕན་ཐོགས་ཀྱི་ཞབས་ཕྱི་ཞུ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ད་ཤེས་པ་བྱས་ཧ་གོ་ད། དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་དེ། དེ། སངས་རྒྱས་བྱང་ཆུབ་སེམས་དཔའ་དེ་རང་དུ་ཐམས་ཅད་ཐུགས་མཉེས་ཤིང་། འོ་དེ། དེ་ཤེས་དགོས་འདུག་ཨ། ད། ད་ཆོས་ཤེས་དགོས་འདུག་ཨ། ཆོས་འདུག་ཟེར། བསམ་བློ་བཏང་སྟངས། དེ་འདུག་ཨ། འདུག་ཟེར་འདུག་ཨ། དངོས་གནས་དྲང་གནས་དེ་རེད། དེ་སེམས་ཅན་དེ་སེམས་ཅན་གཅིག་ལ་སྐད་ཆ་སྙན་པོ་བཤད་སེམས་དགའ་པོ་བྱེད་ཐུབ་ན་འོ་ད་བྱང་ཆུབ་སེམས་དཔའ་སངས་རྒྱས་གྲངས་ལས་འདས་པ་ཐམས་ཅད་ཐུགས་མཉེས་ཤིང་ཐུགས་མཉེས་པོ་ཞེ་པོ་བྱུང་རེད། ཡ། ཐུགས་མཉེས་པོ་ཞེ་པོ་བྱུང་། སེམས་ཅན་ཕན་པ་བྱུང་ཡང་། དེས་ནི་མཆོད་པ་འབྱུང་འགྱུར་རོ། སངས་རྒྱས་ལ་མཆོད་པ་ཟེར། སེམས་ཅན་ཕན་པ་བྱུང་ཡང་དེས་ནི་མཆོད་པ། ད་རིང་པོ་ད་ཟེར། དེས་ནི་མཆོད་པ་འབྱུང་འགྱུར་རོ། མཆོད་པ་འབྱུང་འགྱུར་ཏེ། འབྱུང་འགྱུར་མ་རེད། འབྱུང་འགྱུར་རོ་མ་རེད། མཆོད་པ་འབྱུང་འགྱུར་ཏེ། སངས་རྒྱས་ལ་མཆོད་པ། ག་རེ་ཟེར་ན། གང་གིས་ཡིད་ནི་མགུ་བར་བྱས་པ། མཆོད་པ་ཡིན་པས་སོ། དེ་སངས་རྒྱས་ཀྱི་ཐུགས་མགུ་བར་བྱས་པ། མགུ་བར་ཟེར་ན་སངས་རྒྱས་ཀྱི་ཐུགས། གང་གིས། སུས། སངས་རྒྱས་ཀྱི་ཡིད་ནི་མགུ་བར་བྱས་པ། ཡིད་ནི་མགུ་བར་བྱས་པ་སངས་རྒྱས། མཆོད་པ་ཡིན་པས་སོ། འོ་དེ། སངས་རྒྱས་ཀྱི་ཐུགས་མགུ་བར་བྱས་པ་མཆོད་པ་རེད། མཆོད་པ་ཟེར་ན་སངས་རྒྱས་ཐུགས་མགུ་བར་བྱེད་པ་རེད་པ། པུ་ཇ་ཟེར་ཐུགས་མཉེས་པ། ཐུགས་མཉེས་པ་ལ་པུ་ཇ་ཟེར་བ། དེ་འོ་དེ་རེད་པ། པུ་ཇ་པུ་ཇ་པུ་ཇ་ཟེར། པུ་ཇ་བྱས་ཟེར་དེ་སངས་རྒྱས་ཐུགས་མགུ་བར་བྱེད་པ། འོ་དེ་དོན་དག་དེ་རེད་པ། གང་གིས་ཡིད་ནི་མགུ་བར་བྱས་པ། མཆོད་པ་ཡིན་པས་སོ། ཅེས། གནོད་པའི་བདག་ཉིད་ཅན་ནམ། གནོད་པའི་བདག་ཉིད་ཅན་ནམ། གཞན་ལ་རྣམ་པར་འཚེ་བའང་རུང་། ད་རང་ཉིད་པའི་གནོད་པའི་བདག་ཉིད་ཅན་ནམ། གཞན་ལ་རྣམ་པར་འཚེ་བའང་རུང་། ལེགས་པར་སྦྱངས་ནས་མཆོད་པར་གྱུར་ཀྱང་། དེ་ནི་མཆོད་མི་འགྱུར། ད་རང་པའི་གནོད་པའི་བདག་ཉིད་ཅན་པའི་གཞན་ལ་པའི་སེམས་ཅན་པའི་གནོད་འཚེ་བྱེད་དེ། ཡིན་ནའང་སངས་རྒྱས་ལ་མཆོད་པ་དཔེ་ཞེ་པོ་རྒྱ་ཆེན་པོ་ཕུལ་རྗེས། དེ་རེད། མཆོད་པ་རྒྱ་ཆེན་པོ་དཔེ་སྙིང་རྗེ་པོ་དཔེ་རྒྱ་ཆེན་པོ་ཕུལ་རྗེས། འོ་དེ་བྱས་པ་ཡིན་ན་མཆོད་པར་གྱུར་ཀྱང་དེ་ནི་མཆོད་མི་འགྱུར། འོ་བྱས་ཙང་དུས་མཆོད་པ་དུས་སུ་ཕུལ་བ་ཡིན་ཏེ་སངས་རྒྱས་ལ་མཆོད་པ་རེད་ཐུབ་ཀྱི་མ་རེད། སངས་རྒྱས་ཐུགས་མགུ་གི་མ་རེད། མཆོད་པ་རེད་ཐུབ་ཀྱི་མ་རེད། སངས་རྒྱས་ཐུགས་མགུ་གི་མ་རེད། འོ་དེ་རེད། ཧ་གོ་སོང་། འདི་དཔེ་གཞི་རྩ་དཔེ་མི་སྲིད་གལ་ཆེན་པོ་རེད། བསམ་གཏོང་སྟངས་ཁྱད་པར། ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱ། འདུག་ཟེར། དེ་བས་དགེ་བའི། ཚད་སྔ་མ་ལུང་དུ་བསྒྱུར་བྱ་ཡོད་ན། ཨ་ནི་དེའི་གཞུག་ལ། དེས་ན་སེམས་ཅན་ཕན་པ་བྱས་ན་ང་ལ་མཆོད་པའི་མཆོག་དེ་རྒྱུ་མཚན་དེས་ན་སེམས་ཅན་ལ་ཕན་པ་བྱས་ན་ང་ལ་མཆོད་པའི་མཆོག་སེམས་ཅན་གནོད་པ་བྱས་ན་ང་ལ་ཤིན་ཏུ་གནོད་པའི་མཆོག་ང་ཚོ་དེ་ཚོ་ད་བྲིས་རྗེས་ག་ཚོད་རེད། ཁ་འདོན་མཉམ་དུ། དཔེར་ན་བཟང་སྤྱོད་སྨོན་ལམ་འགོ་དེ་འདི་འདྲ་ཅིག་ལུང་འདི་འདྲ་ཅིག་ཀློག་གི་ཡིན་ན་དཔེ་ཕན་པོ་ཡོད་རེད། དེ་བཟང་སྤྱོད་སྨོན་ལམ་ཡིན་ན་ཁ་འདོན་ཅིག་ཡོད་རེད་པ། ཅིག་མི་ཚེ་སེམས་ཅན་ཕན་པ་བྱས་དོ། དེ་དགོངས་ཏེ་དེ་རེད། ཁ་འདོན་ནང་ལ་དེ་འདྲ་ཉི་མ་རྟག་པར་ཞིག་སྒྲོག་ཐུབ་ཀྱི་ཡོད་ན། དཔེ་སོ་སེམས་འདི་ཆོས་སུ་འགྲོ་ཡ་དང་ཐེག་པ་ཆེན་པོ་ཆོས་སུ་འགྲོ་ཡ་དང་ཕན་གྱི་རེད། སེམས་ཅན་གནོད་པ་བྱས་ན་ང་ལ་ཤིན་ཏུ་གནོད་པའི་མཆོག་ཟེར། ང་ལ་ཟེར་ན་སངས་རྒྱས་རང་རྡོ་རྗེ་སྟོན་པ་ཆེ་བ་ཅིག་རང་ཉིད་ལ་སེམས་ཅན་གནོད་པ་བྱས་ན་ང་ལ་ཤིན་ཏུ་གནོད་པའི་མཆོག་འོ་དེ་སེམས་ལ་སེམས་ང་ཚོ་རྟག་པར་ང་ཚོ་དུས་རྒྱུན་དུ་སེམས་ལ་ཧ་གོ་རེད། སེམས་ལ་བཅང་དགོས་རེད། དེ་ཅི། ད་སེམས་དེ་བདེ་དང་སྡུག་བསྔལ། བདེ་དང་སྡུག་བསྔལ། ང་དང་སེམས་ཅན་མཚུངས་པར་མྱོང་བས་ན། བདེ་དང་སྡུག་བསྔལ། ད་སེམས་ཅན་ག་དུས་བདེ་བ་མྱོང་ནས་ནི་སངས་རྒྱས་རང་ཉིད་ཐུགས་བདེ་བ་དང་། སེམས་ཅན་ག་དུས་སྡུག་བསྔལ་མྱོང་ནས་རང་གི་སེམས་ཅན་ལ་སྡུག་བསྔལ་མྱོང་ཞིང་། དེ་བྱས་པས་ན་སངས་རྒྱས་རང་ཉིད་ལ་ཡང་སྡུག་བསྔལ་མྱོང་བ། འོ་ད་དེ་ངས་ཁ་སང་ཁ་ཉིན་ཞུས་དང་། པ་ཕ་མས་ཤིན་ཏུ་གཅེས་པར་འཛིན་སའི་བུ་དང་བུ་མོ་ལ་དེ། དེ་ལ་ཤིན་ཏུ་གཅེས་པར་འཛིན་ས་དེ་ལ་རང་གི་བུ་དང་བུ་མོ་ཟེར་ར་དཔེ་བཞག་ར། འོ་དེ་རེད། གནོད་པ་ཆུང་གནོད་པ་ཆུང་བྱས་ན་ཕ་མ་དེ་ཞེ་པོ་ཅིག་མི་དགའ་བ་བུ་མོ་ལ་གནོད་འཚེ་ཆེན་པོ་ཞིག་དེ་ལ་ཏོག་ཙམ་སྐད་ཆ་སྙན་པོ་ཡག་པོ་ཅིག་ད་རེས་ད་ཅིག་བྱས་ན་ཕ་མ་དེ་ཞེ་པོ་ཅིག་དགའ་ཅིང་ང་དེ་ཚོ་དེ་གཅིག་པ་གཅིག་རེད། ཨ་ནི་སྡུག་བསྔལ་སེམས་ཅན་རང་གི་གནོད་སྐྱེལ་སྡུག་བསྔལ་ཨ་ནི་དེ་མྱོང་བ་ནང་བཞིན་ཨ་ནི་ང་དང་མཚུངས་པར་མྱོང་བ་ན་ཟེར། ཨ་ནི་སངས་རྒྱས་ཁོ་རང་ཡང་ཨ་ནི་ད་ག་ཚོད་རེད། ཐུགས་མི་སྤྲོ་བ་ཡོང་དེ་ག་ད་སྡུག་བསྔལ་མྱོང་བ་གཅིག་པ་ཡིན་གསུང་བ་རེད། ཐུགས་མ་མཉེས་པ། སངས་རྒྱས་དེ་དག་ལ་སྡུག་བསྔལ་མྱངས་ཏེ་ཡོད་མ་རེད། ཡོད་མ་རེད། དགྲ་བཅོམ་པ་ལ་མེད་པ། དེ་འཁོར་བ་ལས་གྲོལ་བའི་དགྲ་བཅོམ་པ་ལ་མེད་པ་དེ། འོ་དེ་ང་དང་བདེ་དང་སྡུག་བསྔལ། ང་དང་སེམས་ཅན་མཚུངས་པར་མྱོང་བས་ན། ཧ་གོ་སོང་། སེམས་ཅན་རྣམས་ལ་འཚེ་བ་བྱས་ཏེ། ང་ཡི་སློབ་མ་ཇི་ལྟར་ཡིན། སེམས་ཅན་རྣམས་ལ་འཚེ་བ་བྱས་ན་དེ་ང་ཡི་སློབ་མ་ག་འདྲས་རིགས་རེད། འོ་དེ་རེད། སངས་རྒྱས་ཀྱིས་གསུངས་འདུག་ཧ་གོ་ཅིག་ད་ནང་བཞིན་སྤྱོད་འཇུག་ལས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། བརྒྱ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། ཡ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། ང་ཚོ་སངས་རྒྱས་ལ་བརྟེན་ནས། སངས་རྒྱས་ལ་བརྟེན་ནས། ཨ་ནི་ཡ་སངས་རྒྱས་གོ་འཕང་ཐོབ་ཡ་ཆེད་དུ་སངས་རྒྱས་ཆོས་སྒྲུབ་དགོས་ར། རང་ནང་བཞིན་སངས་རྒྱས་ཆོས་ཀྱི་དོན་དེ་སེམས་ཅན་ལ་བརྟེན་བྱུང་བ་རེད། སངས་རྒྱས་ཆོས་ཀྱི་དོན་དེ་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་བྱུང་བ་རེད། སངས་རྒྱས་ཆོས་ཐམས་ཅད་པ། སངས་རྒྱས་ཆོས་ཀྱི་དོན་ཐམས་ཅད་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་ལ་བརྟེན་བྱུང་བ་རེད། ཧ་གོ་སོང་ང་། འོ་བྱས་ཙང་། དེ་ལྟར་དེ་ནས་སོང་ཙང་ཨ་ནི་སངས་རྒྱས་ལ་གུས་པ་ཤུགས་ཆེ། དེ་སངས་རྒྱས་ལ་བསྟེན་ཙང་སངས་རྒྱས་ལ་གོ་འཕང་རང་སངས་རྒྱས་གོ་འཕང་དེ་སངས་རྒྱས་ཀྱི་ཆོས་སྒྲུབ་དགོས་ར། ད་ན་དེ་ཡིན་ན་ནི་དེ་ནི་ག་ཚོད་རེད། དེ་ལ་དེ་རྒྱུ་མཚན་དེ་སོང་ཙང་སངས་རྒྱས་ལ་གུས་པ་བྱེད་དགོས་ར། ཨ་ནི་ཇི་ལྟར་ན་སེམས་ཅན་ལ་གུས་པ་ཅིའི་ཕྱིར་མི་བྱེད་ཟེར། གུས་པ་ངེས་པར་དུ་བྱེད་དགོས་ར། རྒྱལ་ལ་གུས་བྱེད་དེ། སེམས་ཅན་ལ་མིན་ཅིའི་ཕྱིར། འོ་ན་ཅིའི་ཚུལ་ཅིའི་ཕྱིར། འོ་དེ་ཚོ་ཧ་གོ་དགོས་རེད། སངས་རྒྱས་ཆོས་ཀྱི་དེ་གྲངས་ལས་འདས་པ་སེམས་ཅན་རེ་དེ་བྱུང་བ་རེད་པ། དེ་སྲོག་ཆགས་ཕྲ་མོ་དེ་འདྲ་རེ་དེ་བྱུང་བ་རེད་པ། སྦྲང་མ་ཕྲ་མོ་སྦྲང་མ་སྦྲང་མ་དེ་དེ་ཚང་མ་ཚང་མ་རེད། ཚང་མ་སེམས་ཅན་རེ་དེ་བྱུང་བ་རེད། དཔེ་རྩ་ཆེན་པོ་རྩ་ཆེན་སེམས་ཅན་དཔེ་རྩ་ཆེན་པོ་ཞུ་རྒྱུ་རེད་པ། བྱས་ཙང་སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་སྒྲུབ་རྒྱལ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅིའི་ཕྱིར། འོ་དེ། བྱས་ཙང་ནི་སངས་རྒྱས་ཀྱིས་སེམས་ཅན་ཁོ་ནའི་ཆེད་དུ། སེམས་ཅན་ཁོ་ནའི་དོན་དུ་ང་ཡི་སྐུ་དེ་ཡང་དག་བཟུང་། སེམས་ཅན་ཁོ་ནའི་དོན་དུ་ནི་ང་ཡི། དེ་ག་ཚོད་ཆོས་སྐུ་དང་གཟུགས་སྐུ་དེ། ཆོས་སྐུ་ནས་གཟུགས་སྐུ་རྣམ་པར་སྤྲུལ་ཏེ། ཡང་དག་བཟུང་། འོ་དེ་སེམས་ཅན་ཁོ་ནའི་སེམས་ཅན་མཛད་པ་མཛད་ཆེད་དུ་སེམས་ཅན་ཁོ་ནའི་ཆེད་དུ་འོ་དེ་རྣམ་པར་ཆོས་སྐུ་ནས་ཆོས་སྐུ་ནས་ཆོས་སྐུ་ཐོབ་ཙང་ཆོས་སྐུ་ནས་གཟུགས་སྐུ་རྣམ་པར་སྤྲུལ་ཏེ། དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྨི་ལམ་ཡིད་བཞིན་ནོར་བུ་གཏམ་ལས། རྨི་ལམ་ཡིད་བཞིན་ནོར་བུ་གཏམ་ལས། ཨ་ནི། ཀུན་ནས་ཉོན་མོངས་རྣམ་པར་བྱང་བ་དག། ཀུན་ནས་ཉོན་མོངས་པ་རྣམ་པར་བྱང་བ་དག། ད་ལས་དང་ཉོན་མོངས་པ་ཟད་དུ་ཟད་པ་ཐར་པ། ཀུན་ནས་ཉོན་མོངས་རྣམ་པར་བྱང་བ་དག། གལ་ཏེ་དེ་དག་མེད་ན་ཇི་ལྟར་ཤེས། སེམས་ཅན་དེ་དག་མེད་ན། དེ་དག་ནི་ལམ་དུ་འགྲོ། ལས་དང་ཉོན་མོངས་སྒྲིབ་པ་དང་བཅས་པ་ཟད་པར་བྱེད་པའི་ལམ་དེ་ག་འདྲ་ཤེས་ཀྱི་རེད། སེམས་ཅན་དེ་དག་མེད་ན། ཨ་ནི་དེ་ཡི་སེམས་ཅན་དེ་དག་མེད་ན་དེ་ཡི་ག་རེ་ཟེར་རེད། ད་སངས་རྒྱས་ཀྱི་ལམ་སྟོན་པ་དེ་ཡོང་མ་རེད་བ། སེམས་ཅན་དེ་དག་གལ་ཏེ་དེ་དག་མེད་ན་ཇི་ལྟར་ཤེས། བྱང་ཆུབ་ཕྱོགས་དང་མཐུན་པའི་ཆོས་རྣམས་ཀྱི། བྱང་ཆུབ་ཕྱོགས་37། བྱང་ཆུབ་ཕྱོགས་དང་མཐུན་པའི་ཆོས་རྣམས་ཀྱི། རྒྱུ་ཉིད་འདི་ལྟར་སེམས་ཅན་རྣམས་ཡིན་པས། དེ་དང་བྱང་ཆུབ་ཕྱོགས་དང་མཐུན་པའི་ཆོས་དེ་ཐམས་ཅད་ཀྱི་འབྱུང་བའི་རྒྱུ་དེ་ནི་སེམས་ཅན་རྣམས་རེད། དེ་ཕྱིར། ནི་རྫོགས་པའི་བྱང་ཆུབ་འདོད་པ་ཡིས། སེམས་ཅན་རྣམས་ནི་བླ་མ་བཞིན་དུ་བལྟ། ཟེར་བ་དང་། འོ་དེ་ཇོ་བོ་རྗེ་གི་གསུང་མང་པོ་ཡོད་རེད། དེ་འདྲ་ཁོང་ཁྲོ་ལ་ང་འདྲ་བོ་དེ་དེ་རང་གི་བཟོད་པ་ཕར་ཕྱིན་རྫོགས་པར་བྱེད་པའི་དགེ་བའི་བཤེས་གཉེན་ཡིན་ཟེར་བ། འོ་ད་ན་ཅིག་དེ། དེ་ནི་རྫོགས་པའི་བྱང་ཆུབ། བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་འདོད་མཁན་དེ་ཚོས། འོ་ད་སེམས་ཅན་རྣམས་ནི་བླ་མ་བཞིན་དུ་བལྟ། ཟེར་བ་དང་འོ་དེ་དང་། ཡ། བྱས་ཙང་ད་རང་ལ། ངས་ནམ་རྒྱུན་ལ་དེར་རང་ལ། སེམས་ཅན་དེ་ལ་ཕན་པ་ཆུང་ཆུང་ཞིག་བྱས་པའི་ཞི་བའི་རང་ལ་དཔེ་མི་སྲིད་པའི་གནད་འགག་ཆེན་པོ་འདུག་བ་དེ། དཔེ་རྩ་ཆེན་པོ་དཔེ་དངོས་གནས་དྲང་གནས་ཡིན་ན་ཞུ་ཅི་ཟེར་བའི་ཕན་པ་ཆུང་ཆུང་ཞིག་ཡིན་ན་རང་ལ་དཔེ་གལ་ཆེན་པོ་འདུག་བ། སེམས་ཅན་ལ། དཀའ་ངལ་ཆུང་ཆུང་སེལ་ཐུབ་པ་ཡིན་ན་ཕན་པ་ཆུང་ཆུང་ཞུ་ཞུ་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་འདུག་བ། ཨ་ནི་རྗེ་རིན་པོ་ཆེ་གིས་ག་རེ་ཟེར་ཐོག་མཐའ་མའི་ནང་ལ་བྱུང་བ་རེད། སྨོན་ལམ་ཐོག་མཐའ་མ་ཡོད་ར། དེ་ན་བདག་གི་ལུས་དང་སྲོག་དང་ལོངས་སྤྱོད་ལ། རྒྱུ་འདི་འཚལ་བའི་བསམ་པ་དང་ལྡན་ཞིང་། བདག་ལ་མི་སྙན་བརྗོད་པ་དེ་དག་ལའང་། བདག་ནི་ལྷག་པར་མ་བྱིན་བྱམས་གྱུར་ཅིག། དཔེ་མི་སྲིད་གལ་ཆེན་པོ་རེད། དེ་སྨོན་ལམ་དེ། སེམས་ཅན་སུ་འདྲ་ཅིག་གིས་ནི་རང་གི་ལུས་དང་སྲོག་དང་ལོངས་སྤྱོད་ལ་ནི་གནོད་པ་སྐྱེལ་འཚེ་བའི་བསམ་པ་དང་ལྡན། སོ་སོ་ལ་མི་སྙན་པ་བྱུང་། མི་སྙན་པ་དེ་ནི་བརྗོད་པ། དེ་ཚོ་ལ་ཡང་ངས་ཕར་ལྷག་པར་དུ་མ་གནང་ཞིང་། སོ་སོས་མ་གནང་ཞིང་། འོ་བྱམས་པོ་བྱས་པ་ཡོང་། བྱམས་པོ། འོ་ད་བྱམས་པོ་མ་གནང་ཞིང་བས་བརྩེ་བ་ཆེན་པོ་བྱམས་པོ་བྱས་ཡོང་ཤོག་ཟེར། འོ་དེ་མ་འདི་འོ་དེ། དེ་ཉམས་ལེན་དེ་དུ་བ་ཉམས་ལེན། ཉམས་ལེན། སྨོན་ལམ་ཙམ་མ་རེད། ཉམས་ལེན། ཨོ་ཁ་ས་དེ་བོད་ལ་ཆོས་བཤད་ཤིང་རྒན་ལ་དེ་གྲོངས་ཚར་རེད། ལོ་ཆེ་བ་དེ་ཟེར་མ་རེད། རྒན་འཇམ་དབྱངས། རྒན་འཇམ་དཔལ་ཞུ་ས་སེ་ར་ཆེ་བ་རེད། ཁ་ས་སེ་ར་ཆེ་བ། བྱས་ཙང་རྒན་འཇམ་དཔལ་ལགས་བྱས་ཙང་ཆོས་མི་ག་ཚོད་ཞེ་པོ་ཅིག་བོད་ལ་ད་གྲྭ་པ་ཚོ་ལ་ཆོས་མང་པོ་ཞིག་འདུག་ཨ། ཁོ་རང་པའི་སེམས་ཤུགས་པའི་བསླབ་བྱ་མང་པོ་ཞིག་ཨ་ནི་ཟླ་བ་དེ་འདྲའི་ཅིག་ག་ཚོད་ངས་ཅིག་བལྟས་པ་ཡིན། མི་མང་ལ་ས་གོ་གཙོ་གཙོ་གྲྭ་པ་ཚོ་ལ་རེད། ཁྱིམ་པ་འདུག་ཡིན་ནའི་གྲྭ་པ་ཚོ་ལ་ཡིན་འདྲ་གཙོ་བོ་དེ། ཨ་ནི་ད་ཁོང་གིས་ཟེར། ཆོས་ཉམས་ལེན་ཉམས་ལེན། ཆོས་ཉམས་ལེན་ཟེར་ག་བ་ཟེར་གི་རེད་ཟེར་ན། སེམས་རྒྱུད་འདུལ་བ་དེར་གོ་རྒྱུ་རེད། སེམས་རྒྱུད་འདུལ། སོ་སོ་ད་སོ་སོ་སེམས་རྒྱུད་འདུལ་གི་ཡོད་ན་ཆོས་ཉམས་ལེན་བྱས་པ་རེད། སེམས་རྒྱུད་འདུལ་ལ། འོ་དེ་དཔེ་གོ་རྒྱུ་ཆེན་པོ་འདུག་ཨ། ཆོས་ཉམས་ལེན་བྱེད་ག་ཚོད་ཅིག་སྡོམ་པ་དཔེ་ཆ་སྐྱོར་བསྡད་ཅིག་ག་ས་རེད། ཅིག་འདོན་བསྡད་ཅིག་དེ་ཅིག་དགོས་རེད་པ་དེ། རེད་ད། སྐོར་རྒྱབ་བསྡད་པ་དང་ཅིག་འདོན་བསྡད་པ་དང་ཅིག་སྔགས་འདོན་བགྲང་བསྡད་པ་བྱེད་ཅིག་ཏུ་གོ་དགོས་ར། སྤྱི་དམངས་ཀྱི་ད། མི་མང་གི་ད། འོ་དེ་དེ་མ་རེད། ཉམས་ལེན་ཟེར་ཏེ་སེམས་རྒྱུད་འདུལ་བ་ལ། སེམས་རྒྱུད་འདུལ་བ། སེམས་རྒྱུད་པའི་བཟང་པོ། སེམས་རྒྱུད་ཞི་བ། མ་ཞི་བ་དེ་ཞི་བ། ཨ་ནི་སེམས་རྒྱུད་འདུལ་ཡ་འོ་དེ་ལ་ཉམས་ལེན་ཟེར། ཆོས་ཉམས་ལེན་ཟེར་འདི་རེད་བ། འོ་དེ་བྱས། འོ་སོ་སོའི་ཕ་ནི་སོ་སོའི་ཕ་ཨ་བ་ནང་བཞིན། ལྷག་པར་དུ་སོ་སོར་གནོད་སྐྱེལ་དེ་ལ་མི་སྙན་པ་བྱུང་བ་དེ་གནོད་ད། ལྷག་པར་དུ་ཨ་མ་ནང་བཞིན་གྱི་འོ་བྱམས་པ་བྱེད་དགོས་རེད། རྫོགས་སོ་རྒྱལ་བ་རྗེ་རིན་པོ་ཆེ་གསུངས་འདུག་འོ་ད་ཅི་འདི་རྒན་ལགས་དེ་གི་ཆོས་ཉམས་ལེན་བྱ་ཞེས་སེམས་རྒྱུད་ལ་དེ་སྐྱབས་མགོན་རིན་པོ་ཆེ་གསུངས་ཡིན་པ་རེད། ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གསུངས་པ་དེ་ལ་ཁོ་དེ་ག་ཚོད་རེད། དེ་མར་དྲངས་ཡིན་པ་རེད། ཁོ་རང་འོ་དེ་ཞོར་ཅེས་སྐྱབས་མགོན་རིན་པོ་ཆེ་གསུངས་པ་ཅིག་དྲངས་སོང་། འོ་དེ་ཡིན་གྱི་སྐྱབས་མགོན་རིན་པོ་ཆེ་བྱུང་ཡིན་པ་རེད་དེ། ནི་ཅི་ཞུ། བདག་གིས་དེ་དག་རིང་པོར་མི་ཐོགས་པས། མི་ཐོགས་པར། བདག་གིས་དེ་དག་རིང་པོ་མི་ཐོགས་པར། བདག་པས་གཞན་གཅེས་བསྒོམས་པའི་བྱང་ཆུབ་སེམས། ལྷག་བསམ་དག་པ་རྒྱུད་ལ་བསྐྱེད་བྱས་ནས། བླ་མེད་བྱང་ཆུབ་གོ་འཕང་སྟེར་བར་ཤོག་རང་གིས་ནི་སེམས་ཅན་དེ་ཚོ་ལ་གནོད་བྱེད་མཁན་སེམས་ཅན། རང་ལ་གནོད་བྱེད་མཁན་སེམས་ཅན་རིང་པོ་མི་ཐོགས་པ། རྒྱུན་རིང་མང་པོ་ཐོགས་པ་མགྱོགས་པོ། ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་སྐྱེ་བཅུག་ལྷག་པའི་བསམ་པ། ཨ་ནི་ལྷག་པའི་བསམ་པ། ལྷག་བསམ་རྣམ་དག་ལྷག་བསམ་པ་རྒྱུད་ལ་སྐྱེ། རྒྱུད་ལ་སྐྱེ་བཅུག་རྒྱུད་ལ་སྐྱེས་ནས་ཨ་ནི་བླ་མེད་བྱང་ཆུབ་ཀྱི་གོ་འཕང་། སངས་རྒྱས་གོ་འཕང་སྟེར་བར་ཤོག་དེ་ཚོ་ལ་རང་སློབ་ཡིན་ཚོ་སྟེར་བར་ཤོག་ཟེར་བ། འོ་དེ་མ་འོ་དེ་ཚོ་མཐོང་ཐང་མེད་ན་འོ། དེའི་བསམ་གཏོང་ན་འདི་རུ། འདི་ཉིད་ད་དེ་ག་ཚོད་ངས་ཤེས་རེད། ད་ཤེས་འོས་པ་ཅི་མ་རེད། ཨ་ནི་དེ་དེང་སང་དེ་ད་དེང་སང་མི་འདུག་དེང་སང་མཚམས་བཞག་ཆོག་གྲོག་མ་དེ་ཡོང་གི་འདུག་ཨ་ནི་ཁ་སང་འདུག་བདུན་ཕྲག་ཁ་ཤས་ཀྱི་ད་གྲོག་མ་ཚོས་ཞིག་དེ་ངའི་རྐང་པ་དེ་ལ་རྐང་པ་དེ་མཛུ་གུ་ལྔ་ཡོད་རེད་བ། ཨ་ནི་རྐང་པའི་མཛུ་གུ་དེ་ལ་དེ་ དེ་ཤུལ་ཁོ་ཚོ་གྲོག་མ་དེ་འདྲི་གང་ཡར་ཡོང་ཅིང་། འདི་ད་རྐང་པ་པུ་ར་ཟ་ར་ཟེར་མོ་རེད་བ། དེ་ཁོང་ཚོ་ཞིམ་པོ་ཡོད་མ་འགྲོ། དེ་རྐང་པའི་ནང་གི་དེ་མཛུབ་མོ་གི་རྐང་པའི་མཛུབ་མོ་ར། དེ་གི་ནང་གི་ཟ་ར་ཟེར་ཅོ་ར་དེ་ཞིམ་པོ་ཡོད་མ་འགྲོ་མ་ཤེས། དེ་འཁོར་གི་འདུག་དེ་མང་པོ་གྲོག་མ་མང་པོ་འཁོར་གི་འདུག་དེ་མཚམས་སུ་ཨ་ནེ་ཅན་གྱིས་དེ་གཙང་མ་བཟོ་བ་རེད་དེ། ཤོག་གུ་ནང་བླུགས་བྱས་ནི་དེ་སྐོར་ར་ཡག་པོ་དེ། སྐུ་གསུང་ཐུགས་རྟེན་མང་པོ་ཞིག་བྲིས་པ་རེད། སངས་རྒྱས་དུ་བ་རིང་བསྲེལ་དང་རིམ་དགོས་རེད། དགེ་བའི་བཤེས་གཉེན་དམ་པ་ཚོའི་སྐུ་རུས་དང་ཚོ་མང་པོ་རེད། དེ་ནི་དེ་ལ་སྐོར་ར་འགྲོ་གི་རེད། བྱས་ཙང་དེ་གྲོག་མ་ཁོ་དེ་ཕག་པ་དང་དེ་འདི་ལ་འཁོར་གི་འདུག་དེ་ཚང་མ་ལ་འཁོར་གི་མི་འདུག་འདི། རྐང་པ་གཡས་པའམ་གཡོན་པ་འདི་ཡོད་ར། འདི་བར་དུ་མང་པོ་འཁོར་འདུག་ཨ་ནི་འདི་ནི་ཞིམ་པོ་ཡོད་མི་འགྲོ། ཟ་ར་ཟུ་ར་ཡོད་ར་བ་དེ་ན། ཨ་ནི་ད་ཡིན་རྒྱུ་ད་ཞེ་ཆེ་ཐུག་ཡོད་མ་རེད། ཡིན་ནའི་ད། རེད་ད་ག་ཚོད་རེད། ཁོ་རང་ཏོག་ཟ་བཅུག་གྲོག་མ་གཅིག་གིས་སོ་བརྒྱབ་པ་ཡིན་ན་ཁོ་སོ་ཆེན་པོ་འདུག་བ། གྲོག་མ་གཅིག་རང་གཅིག་གིས། ད་མང་པོ་ཅིག་སོ་བརྒྱབ་པ། གྲོག་མ་གཅིག་རང་སོ་བརྒྱབ་ནས་ཁོ་ཤི་འདུག་བ། ཨ་ནི་ག་ཚོད་རེད། ཁོ་ཏོག་ཟ་བཅུག་ཏོག་ཟ་བཅུག་དེ་ནས་ཁོ་ཡ་ད་མང་པོ་ཁོ་འདུག་དེ། ཟ་ར་ཟ་ར་ཡོད་ས་རེད་བ། རྡོ་བ་ཡར་ཞེ་དྲག་ཁུག་འདུག་རྡོ་བ་མི་བདེ་མང་པོ། བྱས་ཙང་ནི་ཨོ་ཏོག་ཟ་བཅུག་དེ་ནས་ད་ཡར་སྐོར་ར་མ་ཁྲིད་ན། སྐོར་ར་མ་ཁྲིད་ན་ཐབས་ཤེས་དེ་ཡོད་མ་རེད། ཁོང་ཚོ་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་དེ་ཡོད་མ་རེད། ངས་ཁ་ཚོ་ཐབས་དེ་ཡ་སངས་རྒྱས་གོ་འཕང་ཐོབ་ཡག་གོ་སྐབས་ཐབས་དེ། ད་དེ་ག་ལ་མ་གཏོགས་དེ་ག་ལ་མ་གཏོགས་ག་ལ་ཁག་པོ་རེད་བ། རྩ་ཆེན་པོ་ཞིག་རེད། དཔེ་རྩ་ཆེན་པོ་རེད། བྱས་ཙང་ཏོག་ཟ་བཅུག་ཨ་ནི་འདི་ད་དེ་དཔེ་ད་ངས་དེ་བྲིས་བཞག་ཡོད། ད་དེ་ངས་རྙེད་ཀྱི་མི་འདུག་བྱས་ཙང་ད་དེ་ག་ཚོད་རེད། འོ་ད་དེ་དེ་ཟ་ང་དེ་འོ་དེ་གྲོག་མ་རེད། བྱང་ཆུབ་སེམས་དཔའ་གྲངས་ལས་འདས་པའི་རྩ་ཆེན་པོ་ཅན། དཔེ་རྩ་ཆེན་པོ་ཅན། སངས་རྒྱས་གྲངས་ལས་འདས་པའི་དཔེ་རྩ་ཆེན་པོ་ཅན་དེ་ཡིན་བསམ། ཨོ་ད་དེ་འདྲ་བྲིས་བཞག་པ་དེ་ན་མང་དུ་མ་ཡོད། ཨོ་དེ་རེད་ད། སྤྱིར་བཏང་བསམ་ཡག་ད་རང་གི་དཔེར་ན་དུག་སྦྲང་འདྲ་ཟེར་རང་སྐྱིད་པོ་ཡོད་ག་ག་ཚད་ད་ཁྲག་ང་ཚོའི་ཁོ་ཚོ་ད་ཁྲག་བཏུང་བ་ལ་བྱས་ན་ཁྲག་འོ་མ་ཁྲག་བཏུང་བ་བྱས་ན་ནམ་མཁའ་གང་བ་ནམ་མཁའ་གང་བ་རེད། ཁྲག་བཏུང་བ་དང་བསགས་བྱས་ན་སྐྱེ་བ་ཐོག་མ་མེད་པ་ནས་ཨོ་ས་ནམ་མཁའ་གང་བ་རེད། རྒྱ་མཚོ་ཙམ་མ་རེད། ནམ་མཁའ་གང་བ་རེད། ནམ་མཁའ་དང་རྒྱ་མཚོའི་ཁྱད་པར་ཞེ་དྲག་རེད། ནམ་མཁའ་གང་རེད། ད་ང་ཚོ་ཁྲག་གྲོག་མ་དེ་ཚོ་རེད་ན་ཁྲག་བཏུང་ན་ཁྲག་བཏུང་ན་བསགས་བཞག་ན། མོ་སི་ཀོ་རེད་དེ་ཁྲག་དེ་ཚོ་བསགས་བཞག་ན་སྐྱེ་བ་ཚང་མ་ནས་ནམ་མཁའ་གང་རེད། ཨོ་ཧོ་དེ་འདྲ་རེད། དེ་འདྲ་ཧ་གོ་ག་རེད། ཨ་ནི་ཤ་ཟ་བ་ལ་ཤ་ཟ་བ་ལ་ཤ་ཟ་བ་རུས་ཁོག་དང་ཤ་དེ་ནམ་མཁའ་གང་རེད། ང་རང་གི་ཁོང་ཚོའི་ཤ་ཟ་བ་ནམ་མཁའ་གང་རེད། ཧ་གོ་སོང་། འདི་ཤེས་དགོས་རེད། དྲན་དགོས་རེད། ངོ་ཤེས་དགོས་རེད། བྱས་དེ་འདྲ་རེད། ད་བསམ་བློ་བཏང་ཡིན་ན་ཧ་ལས་པ་རེད། ཧ་ལས་པ་རེད། ཤེས་སོང་ང་། ཡིན་ན་དེར་ད་ཕྱི་ལ་འཁོར་མ་སོང་། ད་ཕྱི་ལ་ཡིན་ནས་དེ་འདྲ་རེད། ད་དེ་གཙོ་བོ་དེ་སངས་རྒྱས་བྱོན་ཟེར་བ་དེ་རྩ་ཆེ་ཤོས་ཟེར་བ་དེ་ད་གང་ལྟར་ད་ཏོག་ཙེ་གར་དེ་ངས་རྙེད་མ་སོང་། ད་བྲིས་ནས་མ་རྙེད་མ་སོང་། འདི་ནས་ད་དེའི་ཤོག་གུ་ནང་ལ་དེ་ག་ད་འབུ་འཇུ་ཡག་གི་དེ་སྒམ་གཉིས་ཡོད་རེད། ད་དེ་སྒམ་དེ་ནང་བླུགས། ཡང་ན་དེ་ཊི་ཤུ་པེ་པར་གི་འདུག་སེ་ཟིན། ཨ་ནི་གི་སྐོར་ར་ཁྲིད་དགོས་རེད་གི། ཁང་པའི་ནང་བརྩིགས་རོགས་སྐོར་ར་རྒྱབ་བྱ་རོགས། སྐུ་འདྲ་ལྟར་དེ་དགེ་བའི་བཤེས་གཉེན་དེ་ཚོ་སྐུ་རུས་ལྟར་དེ་ནི་མང་པོ་རེད་དེ། ཨོ་དེ་ལ་སྐོར་ར་འགྲིག་གི་རེད། སྐོར་ར་གཅིག་གིས་ཚིག་གི་མ་རེད། སྐོར་ར་གསུམ་ཙམ་མ་གཏོགས་འགྲིག་གི་རེད། ཨོ་བྱས་ཙང་ད་དེ་ད་ག་སོང་ང་། དེ་ཡང་ཁོང་ཚོ་ཕར་ཕྱིན་ཚར་ན་རང་ཉན་གི་མ་རེད། དེ་ཡང་ཁོ་མ་འགྲོ་གོང་ལ་དགོས་རེད། བྱས་ཙང་དེ་ཟ་བཅུག་དེ་ནི་ཁོ་དེའི་གོ་སྐབས་དེ་བླངས། ཨོ་དེ་ཡང་སྐོར་ར་ཏོག་ཚིག་དེ་བྱས་པ་ཡིན་ན་ཁོང་ཚོ་མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕན་གྱི་ཡོད་རེད། ཧ་གོ་སོང་ང་། དེ་ག་རེ་ཟེར། སྲོག་ཆགས་ཅིག་སྲོག་ཆགས་ཕྲ་མོ་ཅིག་ཨ་ནི་དེ་ག་རེ། ཆུའི་སྒང་ལ་མི་འགྲོ་ག་ན་རླུང་གིས་ཁྱེར་བ་ནི་ག་ནི་ད་དེ་དེ་མཆོད་རྟེན་ཅིག་ལ་སྐོར་ར་ཞིག་འཚལ་འདུག་ཨ། མཆོད་རྟེན་ཅིག་ལ་སྐོར་ར་ཞིག་འཚལ་བྱས། དེ་ནས་དེའི་གཞུག་ལ་མཆོད་རྟེན་དེ་ལ་སྐོར་ར་ཅིག་འཚལ་བྱས། དེའི་གཞུག་ལ་མི་ལུས་སྐྱེས་པ་ཁོ་ཚོགས་བསགས་སྒྲིབ་སྦྱང་། འོ་ད་ག་རང་གི་ཚོགས་བསགས་ཚོགས་པ་ཞུ་ཚ་སྒྲིབ་པ་ཞུ་ད་མི་ལུས་སྐྱེས་འདུག་ཨ། གཤམ་དེ་མི་ལུས་སྐྱེས་འདུག་ཨ། ཨ་ནི་སངས་རྒྱས་ཀྱི་སྐུའི་དྲུང་དུ་ཁ་ས་ཁོ་ཐར་པའི་བག་ཆགས་བཞག་འདུག་ཨ། སངས་རྒྱས་སྐུའི་དྲུང་ལ་ཨ་ནི་ཐར་པའི་ས་བོན་བཏབ་ནས་ཨོ་ཨ་ནི་ཐར་པ་ཐོབ་བཞག་ཁོ་ཐར་པ་ཐོབ་བཞག་ཨོ་དེ་ལོ་རྒྱུས་གཅིག་རེད། དེ་ལོ་རྒྱུས་གཅིག་རེད། དེ་ནས་དེ་ཡག་པོ་ཆེན་པོ་རེད། དེ་ཡིན་དེ་ཕན་ཐོགས་བྱས་དང་ཆོས་ཀྱི་ཕན་ཐོགས་བྱས་ཡོད་རེད། བྱས་ཙང་ནི་དེ་སྲོག་ཆགས་ཕྲ་མོ་ཅིག་བདུན་ལོ་མའི་གདན་ལ་ཆུའི་སྒང་དུ་ལྷགས་པས་ཁྱེར་ཏེ། ཨོ་སྐོར་ར་གསུམ་ཐལ་བཞག་དེ་ག་ས་སངས་རྒྱས་འོད་སྲུང་གི་སྐུ་འདྲ་ཅིག་འོག་དེ་ལ། འོད་སྲུང་སྐུ་འདྲ་ཡིན། འོད་སྲུང་སྐུ་འདྲ་ཡིན་ནམ་ནམ་སྐུ་འདྲ་ཡིན་ན་ག་ཅིག་ད་ཨོ་ཅིག་ཨོ་ཅིག་སྐོར་ར་གསུམ་ཐལ་བཞག་སྐོར་ར་གསུམ་ཐལ་ནས་དུས་སྐོར་ར་གསུམ་ཐལ་བ་ལ་བརྟེན་ནས་སྐྱེ་བ་གཞན་པ་དེ་མི་ལུས་ཐོབ་བཞག་ཧ་གོ་སོང་ཨ། ཨོ་དེ་བསམ་བློ་གཏོང་དགོས་ཤེས་དགོས་རེད། སྐྱེ་བ་གཞན་པ་དེ་ལམ་སང་མི་ལུས་ཐོབ་བཞག་ཚོགས་བསགས་སྒྲིབ་སྦྱང་བྱེད་པའི་ཕྱིར་མི་ལུས་ཐོབ་བཞག་ཨོ་དེ་ནི་མི་ལུས་ཐོབ་ནས་རིགས་ངན་པ་ཅིག་རིགས་དམའ་ཅིག་སྐྱེས་བཞག་ཁོ་རིགས་ལ་ངན་ཇུས་སྐྱེས་བཞག་རིགས་དང་དེ་གཞན་པ་གང་གཞན་དག་ག་རེ་ཡིན་ན་དཔལ་འབྱོར་ཡིན་ན་ག་རེ་ཡིན་ན། ཨོ་ངན་ཇུས་སྐྱེས་བཞག་ཨོ་དེ་སྐྱེ་བ་གཞན་པ་དེ་ལ་རྒྱལ་པོ་ཏི་ཏི། རྒྱལ་པོ་ཏི་ཏི་སྲས་མོ། ཨོ་དེ་གི་དེ་རྒྱལ་པོ་ཏི་ཏི་སྲས་མོ་སྐྱེས་བཞག་ཨོ་རྗེས་མ་དེ་ལ་རྒྱལ་པོ་ཏི་ཏི། ཨོ་དེ་ནི་ཨོ་སངས་རྒྱས་འོད་སྲུང་གི་ལུང་བསྟན་བཞག་ཁོང་ཚོ་སངས་རྒྱས་རྒྱུ་ཡིན་པ་སངས་རྒྱས་འོད་སྲུང་མཇལ་མེད་འགྲོ། སངས་རྒྱས་འོད་སྲུང་གི་ལུང་བསྟན་བཞག་སངས་རྒྱས་ཁོང་ཚོ། ཨོ་དེ་འདྲ་རེད། ཡང་གོ་བ་རེད། བྱས་ཙང་སྐོར་ར་བྱས་ཏེ་ང་ཚོ་སྐོར་ར་འགྲོ་ཡ་ད་ཁོང་སེམས་ཅན་དེ་ཚོ་འབུ་སྲིན་དུ་སྐོར་ར་བྱས་ཏེ་ཁྱི་དང་ཞི་མི་དེ་ཚོ་སྐོར་ར་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། བྱས་ན་གལ་ཆེན་པོ་རེད། དེ་རིང་ཅི་ཡ་སྐྱེ་བ་ཕྱི་མ་ཅིག་བདེ་འགྲོའི་རྟེན་བཟང་ཐོབ། དེ་ནི་ཡང་རིང་མིན་ཡ་དོ་ཟེར་དགྲ་བཅོམ་པའི་གོ་འཕང་དང་སངས་རྒྱས་གོ་འཕང་དང་འདུག་དེ་ཤེས་དགོས་རེད། དེ་སེམས་ལ་བཞག་དགོས་རེད། དེ་བྱས་ན་རང་ཙམ་མ་ཡིན་པར་གཞན་ལ་ཕན་ཐོགས་བྱས་ཕན་གྱི་རེད། བློ་སྟོབས་སྐྱེ་ལ། གཞན་གྱི་བསམ་བློ་རྒྱུན་ནས་མ་བཏང་ཅིག་ད་གང་ལྟར་གང་རྟག་པར་རང་གཅེས་འཛིན་གོང་མ་བྱས་ནས་དེ་ཆོག་གང་དེ་ཆོག་མ་བྱས་ཙང་རང་འཁོར་བའི་སྡུག་བསྔལ་མུ་མཐུད་མྱངས་ཅིང་དེ་རེད། བྱས་ཙང་ང་ཚོ་དེ་འདྲ་ཅིག་དེ་ཕལ་ཆེར་བཞག་དགོས་མི་འགྲོ། འོ་དེ་འདྲ་ཅིག་ད་དེ་ཡ་ད་དེ་འདྲ་ཅིག་ད་དེ་བྱ་ཞེ་ན་ཡ་དེ་བྱས་ན། འདི་ལ་གང་ཞིག་ཡོད་ཀྱང་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱང་སྐྱེས་པ་ཉམས་པ་མེད་པ་ཡི། འཕེལ་བར་ཤོག། འཁོར་འདས་རང་བཞིན་འདུས་དང་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཉིད། ཕན་ཚུན་འགལ་མེད་གྲོགས་སུ་འཆར། བློ་གྲོས་དགོངས་ལྡན་རྟོགས་པར་བྱིན་གྱིས་རློབས། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི། ཐེག་ཆེན་བཤེས་གཉེན་ངོ་མཚར་ཅན། ལྔ་པའི་ལམ་བཟང་མཚན་ཉིད་དང་། སྐད་ཅིག་ཙམ་འགྲོགས་པར་མ་གྱུར་ཅིག། མི་ཤེས་རྣམ་དག་མཐའ་མེད་དྲིན། བློ་ཆེན་རྒྱལ་སྲས་སྤྱོད་པའི་གཉེན་དུ་བྱེད། དེ་དག་ཆོས་ཀུན་རིག་ཉིད་ནི། བློ་བཟང་རྒྱལ་བའི་བསྟན་དང་མཇལ་བར་ཤོག། རང་གིས་བསགས་པའི་འདས་མ་འོངས་ད་ལྟ་དུས་གསུམ་དུ་སེམས་ཅན་ཐམས་ཅད་ཀྱིས་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ། སངས་རྒྱས་ཐམས་ཅད་ཀྱིས་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་བརྟེན་ནས། ཨ་ནི་ག་རེ་ཟེར་ནས་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་ནི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ནམ་མཁའ་གང་བ་ལས་ལྷག་པར་རྩ་ཆེ་བར་འཛིན་ནས། རྩ་ཆེ་བ་ཡིན་པ་རྟོགས། འོ་རེད། ད་རྟོགས་ནས་ཨ་ནི། ཨོ། སེམས་ཅན་ཐམས་ཅད་ཀྱི་འདོད་དོན་ཡིད་བཞིན་ནོར་བུ་རིན་པོ་ཆེ་ལས་ལྷག་པ། ཨོ། ག་ཚོད་སྐོང་ཐུབ་པ་ཡོང་ཤོག་གསུངས་ནས། ཨ་ནི་དེའི་ཞོར་ལ། སེམས་ཅན་ཐམས་ཅད་ཀྱི་རེ་བ་དཔག་བསམ་གྱི་ཤིང་ལས་ལྷག་པ་སྐོང་ཐུབ་པ་ཡོང་ཤོག་གསུངས། འོ་དེ་མང་ཆེ། དེ་ནས་ག་ཚོད་རེད། བདག་དང་སེམས་ཅན་ཐམས་ཅད་དང་སངས་རྒྱས་ཐམས་ཅད་ཀྱི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ལ་བརྟེན་ནས། ཨ་ནི་སེམས་ཅན་སུ་འདྲ་ཞིག་རང་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བརྗོད་པ་ཙམ་དང་། རང་གིས་སེམས་ཅན་སུ་འདྲ་ཞིག་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བརྗོད་པ་ཙམ་གྱིས། སེམས་ཅན་དེ་ཐམས་ཅད་སྡུག་བསྔལ་ཐམས་ཅད་ཞི་ནས། བདེ་སྐྱིད་ཕུན་སུམ་ཚོགས་པ་ལྡན་པ་ཡོང་། བདེ་སྐྱིད་ཕུན་སུམ་ཚོགས་པ་དང་སངས་རྒྱས་གོ་འཕང་ཐོབ་པ་ཡོང་ཤོག་གསུངས། དེ་ནས་རང་གིས་བསགས་པའི་འདས་མ་འོངས་ད་ལྟ་དུས་སུ་བདེ་སྐྱིད་ཐམས་ཅད། གཞན་སེམས་ཅན་ཐམས་ཅད་ཀྱིས་བསགས་པའི་དུས་གསུམ་དུ་བསགས་པའི་བདེ་སྐྱིད་ཐམས་ཅད། ཁ་ཚ་དགེ་རྩ་ཐམས་ཅད་ཟེར་བ། རང་གི་དུས་གསུམ་དུ་བསགས་པའི་དགེ་རྩ་ཐམས་ཅད། སེམས་ཅན་ཐམས་ཅད་ཀྱི་དུས་གསུམ་དུ་བསགས་པའི་དགེ་རྩ་ཐམས་ཅད། སངས་རྒྱས་ཐམས་ཅད་ཀྱི་དུས་གསུམ་དུ་བསགས་པའི་དགེ་རྩ་ཐམས་ཅད། ཨ་ནི་ག་ཚ་རེད། རྟོག་པས་ཕར་བཏགས་ཙམ་ཡིན་པ་དེ་ལ་བརྟེན་ནས། རྟོག་པས་ཕར་བཏགས་ཙམ་གྱི་ང་དེ། དེ་ནི་རྟོག་པས་ཕར་བཏགས་ཙམ་གྱི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ནས། རྟོག་པས་ཕར་བཏགས་ཙམ་གྱིས་སངས་རྒྱས་ཀྱི་སེམས་ཅན་ཐམས་ཅད། རྟོག་པས་ཕར་བཏགས་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་ལ། རྟོག་པས་ཕར་བཏགས་ཙམ་གྱིས་ང་གཅིག་པུས་བདེ་བླག་ཏུ་འགོད་ཐུབ་པ་ཡོང་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡི། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འཇིག་རྟེན་ཁམས་འདིར་ཕན་བདེ་མ་ལུས་པ། གང་ལས་བྱུང་བསམ་མེད་ཡིད་བཞིན་ནོར། བཀའ་དྲིན་མཚུངས་མེད་བསྟན་འཛིན་རྒྱ་མཚོ་བཞུགས། སྐུ་ཚེ་རིང་ཞིང་ཐུགས་བཞེད་ལྷུན་གྲུབ་ཤོག། འདི་བྱས་ནས་ད་ལྟ་སང་ཉིན་ཡོད་པ་བྱས་ན།